རྐྱེན་པས་ཁྱེད་དང་འཕྲད། ངའི་བརྩེ་བའི་བུ་ཆུང་ལགས། ཉི་མ་ལ་ད། བཙན་པོར་ཤི་ཡོང་དུ་ག་རེ་ད་གོང་བྱས་སོང་། ཨོ། ཨོ་ད། ཟླ་བ་ཞུ་འགྲོ་སོང་ད། ཨ་ནི་ཟླ་བ་ཤེས་ཀ་ཡོད་སྐུ་མཁྱེན་སོང་ལོག་ཌའུན་ཆགས་ནས་ད། ནིའུ་སི་ཞིག་ལྟ་བ་ད་ཁ་ཅིག་ག་ལ་ཡོད་འདུག་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་ཕྱི་ལོ་2020་ཟླ་12པའི་ཚེས་16ཉིན་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་གཙོ་བོ་ནི་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་སུ་ཝུ་ཧན་ནས་དར་བའི་ནད་ཡམས་ཀོ་བིད་19དེ་བསྐྱར་དུ་གཞིས་ཆགས་ནང་མང་དུ་ཕྱིན་འདུག་པས། ཟ་ཁང་ཚོང་ཁང་ཚིག་ཇ་ཁང་མགྲོན་ཁང་དེ་བཞིན་འཛོམས་འཛོམས་ལ་སོགས་པ་ཚང་མ་མུ་མཐུད་ནས་ཟླ་བ་གཉིས་རིང་སྒོ་རྒྱག་རྒྱུ་འདུག་པས། ཚང་མའི་སེམས་ལ་གསར་འགྱུར་གྱི་ལས་རིམ་འདི་ཙམ་ཡིན། རྗེས་མའི་ལས་རིམ་ནང་མཇལ་ཡོང་། ཨ་ཡོ། ད་ཡང་བསྐྱར་ཟླ་བ་གཉིས་ལོག་ཌའུན་རེད་ལ་ཉོ་བ་ལ། ཨ་ཡོ། ད་ཡང་བསྐྱར་ཟླ་བ་གཉིས་ལོག་ཌའུན་རེད་ལ་ཉོ་བ་ལ། 2 weeks later. Run. 1 week later. ཀྱེ། ཀྱེ་ཀྱེ་ཀོ་རོ་ན་ཡིན་ཟེར་ཀྱེ་ཡ་ཨམ་ཆི་ལ་སྐད་བཏང་འདུག་ཀྱེ། ཁྱིམ་པའི་ཁ་པར་བཏང་མཁན་དེ། ཨོ་ཨམ་ཆི་ལ་ང་ཡིན་ང་མགྱོགས་ཕེབས་དང་མགྱོགས། ཨ་ལས་ངས་ཅིག་ཁོ་གློ་ཞུ་རྒྱག་འདུག་ངའི་རོགས་པ་དེ། ཨ་ལས་ད་ཀོ་རོ་ན་མེད་ན་འགྲིག་གོ་ར་ད་ངས་ཅིག་བཏང་། ཅིག་ཟེར་ན་ཁོ་གློ་ཡོད་རྒྱག་འདུག་ཡ། ཨ་ལས་ལགས་སོ། ངས་ཅིག་བལྟ་འོ་ར་ཁྱེད་རང་ལ། དབུགས་བཏང་ཨ་ཉ། དབུགས་དེ་ནོར་མལ་རེད་ཤག་ཚ་བ་ནི་མི་འདུག་ཨ་ནི་ག་རེ་བྱས་སོང་ལ་ད། མ་རེད་ཨམ་ཆི་ལགས། ང་ལོག་ཌའུན་གྱི་ལོ་གང་ས་དང་ནང་བསྡད་དེ་ར། བུ་ཚོ་ཐུག་དབུགས་ཟ་གི་འདུག་ཡ། ཡ་ན་ཚ་འདི་རེད་ཁྱོད་ཀྱི། ཡ་ན་ཚ་འདི་རེད་ཁྱོད་ཀྱི། ཨོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་གང་ལ་ང་ཚོ་གི་བརྙན་ཐུང་འདི་ཨ་ནི་ཆོབ་རང་ཆེད་དུ་ཡིན། ཨ་ནི་ཨེན་ཊར་ཊེན་མེན་ཊི་ཆེད་དུ་རང་ཡིན། སྐྱིད་པོ་ཆགས་ཡ་ཆེད་དུ་རང་ཡིན། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་ག་འདྲ་བྱུང་སོང་ར། འདི་ཀོ་མེན་ཊི་སེག་ཤན་ནང་ལ་ཁྱེད་ཚོ་བྲིས་རོགས་གྱིས། ད་ང་ཚོ་ཌ་ར་མ་འདི་འཁྲབ་ཚར་རེད། སི་ཀིཊ་ལ་ཌ་ར་མ་ནང་སི་ཀིཊ་ལ་ད་གཏམ་བརྗོད་འགྲོ་འདི་འཁྲབ་རེད་བ། ཨ་ནི་འཁྲབ་ཚར་ང་ཚོ་ད་དེ་ཁ་ལག་ཨ་ལུ་པ་ལག་ད་མོག་མོག་བཟོས་ཡོད་རེད། པད་མ་ང་གཉིས་ཀྱིས་བ། ཨ་འདི་ང་གཉིས་ཟ་ཡ་ཡིན། ཨ་ནི་གཏམ་བརྗོད་འདི་ཨ་ནི་ཆོབ་རང་ཡིན་ཆེད་ཆོབ་རང་ཡིན་པའི་ཐོག་ནས་ཨ་ནི་བཤད་ཁ་ལ་འོར་ད་རེད་ར། ཨ་འདི་ནང་ལོགས་ལ་ང་ཚོ་གི་ཀོན་ཊེན་ཊི་ཅིག་དང་སྐད་ཆ་བཤད་སྐད་དུ་བཟོ་དང་འདི་ཚང་མ་ཨ་ནི་ང་ཚོ་གི་འདི་དངོས་གནས་མ་རེད། འདི་ནང་ལོགས་ཁ་ལ་བེ་ལོ་ཀུ་པི་ན་ཚ་2233ལབ་ཡ་ཚང་མ་ཨ་ནི་འདི་གས་མ་རེད། ང་ཚོ་གི་ར། སོ་ཆོབ་རང་བྱས་ཨ་ནི་ང་ཚོ་ད་ལྟ་ས་ཆ་ག་བ་ཡོད་འོ་འདི་ལ་དཔག་པའི་ཨ་ནི་ང་ཚོ་གི་ཁ་ལ་འོ་རེད། ཆོབ་ལངས་ཡ་ཆེད་དུ་བཟོས་རྒྱུ་རེད། ཁྱེད་རང་ཚོ་ཚང་མ་བརྙན་ཐུང་འདི་ཨ་ནི་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་མཐའ་དོན་ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་ཁྱེད་རང་ཚོ་ནི་ལྟད་མོ་ལྟ་མཁན་གསར་པ་ཡིན་པ་ཡིན་ན་ཨ་ནི་པི་ལིས་ར་སྐུ་མཁྱེན་ཨ་ནི་ཁྱེད་རང་ཚོ་སབ་སི་ཀ་རེབ་བྱེད་རོགས་གནང་། སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རེབ་བྱེད་རོགས་གནང་རོགས། ཨ་ནི་གཟིགས་མོ་དེ་མུ་མཐུད་ནས་གཟིགས་རོགས་གནང་རོགས། ཨ་ནི་ཉེ་ཆར་ཨ་ནི་གཟིགས་མོ་ཁ་ཤས་ཤིག་ནང་ལ་ད་ཁ་ལོ་རེད། ད་བཞག་ཞིག་ར་ཁེམ། སོ་ཨ་ནི་ཚང་མ་སྐྱིད་པོ་བྱས་ནས་བསྡད། ཨ་ནི་མཐའ་དོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་ཁྲི་ལོ་ནས་ཁྲི་ལོ་བཞུགས་པ་དང་ཨ་ནི་ཁོང་གི་སྐུ་ཚེ་ལ་བར་ཆད་མ་ཡོང་བ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཡོད། བོད་རྒྱལ་ལོ། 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 ཨ་ནི་འོ་ཏིས་ཏེ་ཡ་ཏིས་ཏེ་ཡ། ཁ་སང་ང་ཚོ་གི་ཁ་ལ་བ་རེད། དགའ་ལྡན་ལྔ་མཆོད་ལ་བག་ཐུག་འདི་ག་ཅིན་བཏུང་དགོས་རེད་ལབ་ཡ་ཞིག་ཏོ། འདི་ལ་ང་ཚོ་གི་ད་རོགས་པ་དེ་ཚོ་གི་ལན་མང་པོ་ཞིག་བརྒྱབ་སོང་ར་བ་ལ། ཀོ་མེན་སེག་ཤན་ལ་ལན་མང་པོ་ཞིག་བརྒྱབ་སོང་། ལན་དཔེ་ཡག་པོ་འདུག་ཨ་ནི་བག་ཐུག་འདི་ཨ་ནི་མྱ་ངན་གྱི་ཐུག་པ་ཅིག་རེད་ཤག་ར། རྗེ་རིན་པོ་ཆེ་ར། རྗེ་རིན་པོ་ཆེ་ཨ་ནི་སྐུ་མྱ་ངན་ལས་འདས་པའི་ཉིན་མོ་ཡོད་ཨ། ད་དགའ་ལྡན་ལྔ་མཆོད་འོ་དེ། འདི་ལ་ཐུག་པ་བཏུང་ཡ་དེ་མྱ་ངན་གྱི་ཐུག་པ་རེད་ཤག་ཨ་ནི་ཚང་མ་ལན་རྒྱག་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡིན། Okay, bye bye, take care.